རང་ཚོ་སོ་སོའི་ཕུགས་བསམ་དང་ཁྱེད་རང་ཚོའི་ད་ལྟའི་གནས་སྟངས་དེ་རྒྱག་རེས་རྒྱག་གི་འདུག་གས་ཟེར་དེ་ཡིན། ག་རེ་ཟེར་ན་ང་ཚོ་ཆུང་ཆུང་གོ་དུས་སློབ་གྲྭ་དང་ཕྱིན་བྱས་ཙང་མང་པོ་ཅིག་སོ་སོ་སོའི་ཕུགས་བསམ་ཡོད་རེད་པ། ཡིན་ནའི་ལས་ད་སྤྱི་ཚོགས་ལ་མར་ཐོན་ཡོང་དུས་ཙམ་པ་ཡང་གནས་སྟངས་དང་ཕུགས་བསམ་སྐབས་མ་འཁེལ་གོ་དུས་སེམས་ལ་མ་སྐྱིད་པ་དང་དོགས་པ་དེ་འདྲ་ཡོང་གི་འདུག་ག། བྱས་ཙང་དེ་རིང་ཁྱེད་རང་ཚོ་གཞས་ཅིག་འོས་སྦྱོར་ཞུ་ཡིན། གཞས་དེ་བཏང་གནང་མཁན་དེ་ང་ཚོའི་བོད་ཀྱི་གླུ་པ་གདུགས་དཀར་ཡག་བྱས་ནས་ག་རེ་གཞས་ཀྱི་མིང་ལ་ག་རེ་ཟེར་འདུག་ཟེར་ན་ང་སུ་རེད་ཟེར་གི་འདུག་ག། ང་རང་ཚོ་མཉམ་པོ་མར་མྱོང་རོལ་ཅིག་གནང་ག་ཕེབས་འདུག། ཤོ་ཡ་འུར་བའི་འུར་བའི་ལམ་དེ་གོམ་ཁ་ན། ང་ཆི་ལམ་པའི་ལམ་པའི་རྒྱ་ཟི་ཁེ་འགྲོ་བ། མདུན་ན་ཡོད་པ་ནི་མི་འདང་ནོ་མོ་དེ་ཡིན། རྒྱབ་ན་ལུས་པ་ནི་མི་ཆུ་ཁེ་ལོ་ཁེ་ལོ་དེ་ཡིན། ཚིག་དེ་ཐོས་ཡོང་དུས་ཙམ་པ་ག་རེ་ཟེར་འདུག་ཟེར་ན། ཤོ་ཡ་འུར་བའི་ལམ་གྱི་གོམ་ཁ་ན་ཟེར་དུས་ཙམ་པ། ང་ཚོ་ཕུགས་བསམ་ཅིག་ཡིན་པ་ཆ་བཞག་ན་མི་སྒེར་གྱི་གནས་ཚུལ་རེད་པ། དེ་འདྲ་ཡིན་དུས་ཙམ་པ། ཁྱེད་རང་ལ་ཕུགས་བསམ་དེ་མངོན་འགྱུར་བྱེད་མཁན་གྱི་རྒྱབ་རྟེན་དེ་འདྲ་ཡོད་མ་རེད་པ། གལ་སྲིད་རྒྱབ་རྟེན་ཡོད་པ་ཆ་བཞག་ན་ཁྱེད་རང་ད་ནང་པ་ལ་གཤོག་པ་བེད་སྤྱོད་བཏང་བྱས་འཕུར་ཕྱིན་སྐྱོད་དང་མགྱོགས་པོ་མགྱོགས་པོ་མངོན་འགྱུར་ཡོང་གི་རེད་པ། ཡིན་ནའི་ང་ཚོ་ཕུགས་བསམ་ཟེར་དེ་མི་སྒེར་གྱི་གནས་ཚུལ་ཅིག་ཡིན་དུས་ཙམ་པ་ག་རེ་ཟེར་ན་གོམ་པ་རེ་རེ་བྱས་བྱས་སྤོས་བྱས་གཞི་ནས་ཀྱང་ཕུགས་བསམ་མངོན་འགྱུར་བྱེད་ཀྱི་རེད་པ། བྱས་ཙང་ཁོའི་ཚིག་འདི་ག་རེ་ཟེར་ན། ཤོ་ཡ་འུར་བའི་ལམ་གྱི་གོམ་ཁ་ན། རྔུལ་ཆུས་བརླན་པའི་རྒྱབ་གཟུགས་ཁེ་འགྲོ་བ། ག་རེ་ཟེར་ན། དེ་འདྲས་ད་ཕུགས་བསམ་མངོན་འགྱུར་ཆེད་དུ་དེ་འདྲས་ག་ལེ་ག་ལེ་གོམ་པ་རེ་རེ་སྤོས་པའི་འགྲོ་བའི་བརྒྱུད་རིམ་ནང་ལ་ག་རེ་ཟེར་ན་དཀའ་ངལ་ཤུགས་ཆེན་པོ་འཕྲད་བྱས་སོ་སོ་གཟུགས་པོའི་ཁ་ནས་རྔུལ་ཆུ་ཤོར་བ་ནང་བཞིན་ཡོང་གི་རེད་པ། དེ་འདྲ་ཡོང་དུས་ཙམ་པ་རྒྱབ་ནས་ལྟ་དུས་ཙམ་པ་རྒྱབ་གཟུགས་ཁེ་འགྲོ་བ། མི་གཅིག་གཅིག་པོ་འགྲོ་མཁན། ཕུགས་བསམ་དེ་མངོན་འགྱུར་སོ་སོ་གཅིག་པོས་འགྲོ་དགོས་རེད་པ། བྱས་ཙང་གཅིག་པོ་བྱས། མདུན་ན་ཡོད་པ་ནི་མིག་མདངས་རྣོན་པོ་དེ་ཡིན། མ་གཞི་དཀའ་ངལ་ད་ག་ཚོད་ཡོད་ནའི་ལས་ག་རེ་ཟེར་ན། མདུན་ལ་ཡོད་རྒྱུ་གི་མིག་མདངས་དེ་རྣོན་པོ་ཡིན་ཟེར་དུས་ག་རེ་ཟེར་ན། སོ་སོའི་ཕུགས་འདུན་དེ་མངོན་འགྱུར་བྱེད་ཡ་ལ་བློ་རྩེ་གཅིག་སྒྲིམ་གྱི་སྟོབས་ཤུགས་ཅིག་འཁྱེར་བྱས་བྱས་བལྟས་བསྡད་དགོས་རེད། མདུན་ལ་ཡར་བལྟས་བསྡད་དགོས་རེད། ཡིན་ནའི་ལས་རྒྱབ་ལ་བཞག་བཞག་རྒྱུ་དེ་ག་རེ་ཟེར་ན། མིག་ཆུའི་འཁྱིལ་རླབས་ཡིན། དེ་འདྲས་སུ་དེའི་བརྒྱུད་རིམ་ནང་ལ་དཀའ་ངལ་དང་ཤུགས་ཆེན་པོ་ཡོད་དུས་ཙམ་པ་མིག་ཆུ་ཤོར་གྱི་ཡོད་རྒྱུ་རེད་པ། བྱས་ཙང་མིག་ཆུའི་འཁྱིལ་རླབས་དེ་ཡིན། ཕྱིར་མིག་ཐེངས་རེ་འཕག་འཚག་ཐེངས་རེ་འདས་ཟིན་ལ་སྐྱོ་གར་འཁྲབ་མྱོང་། གྲང་ཤུར་ཤུར་གྱི་ངོ་གདོང་དེ་སྐྱ་བོ་ཡིན། ང་སུ་རེད། ཕུགས་བསམ་གཞན་ལ་ཐོབ་པའི་ཨུ་ཚུགས་ཅན། ང་སུ་རེད། ལང་ཚོ་ཇོ་ལར་ལེན་པའི་ཉམ་ཐག་ཅན། དྲན་པ་ཐེངས་རེ་ངའི་ཆུང་དུས་ཀྱི་རྨི་ལམ་དྲན་བྱུང་། དྲན་པ་ཐེངས་རེ་ངའི་མཚན་གུང་གི་མིག་ཆུ་དྲན་བྱུང་། སྙིང་གཏམ་དམར་རྗེན་དམར་རྗེན་ཅན་འདི་ཡ་ཁོ་ན། ད་ལམ་འཚོ་བའི་འཚོ་བའི་རྣམ་ཤེས་རྟ་ཕོ་ཅན། རྒྱང་ན་འཕུར་བ་ནི་ལང་ཚོ་འཁོར་བའི་གཤོག་ཟུང་ཡིན། གམ་ན་ལུས་པ་རྣམས་འཚོ་བར་ཟབ་པའི་དོགས་ཟོན་ཡིན། ཕྱིར་མིག་ཐེངས་རེ་འཕག་འཚག་ཐེངས་རེ་འདས་ཟིན་ལ་སྐྱོ་གར་འཁྲབ་མྱོང་། གྲང་ཤུར་ཤུར་གྱི་ངོ་གདོང་དེ་སྐྱ་བོ་ཡིན། འོ་ཡ། ཚིག་དེ་གོ་ཡོང་དུས་ཙམ་པ་ཁྱེད་རང་ཚོ་ག་རེ་དྲན་གནང་འདུག་ག་རེ་ཟེར་ན། ང་རང་སོ་སོ་ཡིན་ན་ཅིག་ཏོག་ཙམ་དེ་རེད་ཅིག་འདུག་ག། ག་རེ་ཟེར་རེད། སོ་སོའི་གནས་སྟངས་འདི་འདི་ནས་བཤད་པས་ཟེར་ཅིག་ག་རེ་ཟེར་ན། སྙིང་གཏམ་དམར་རྗེན་ཅན་པོའི་ཡ་ཁོག་ན། སོ་སོའི་དེ་ཕུགས་བསམ་དེ་ག་རེ་ཟེར་ན་ད། སྙིང་གཏམ་དམར་རྗེན་ཟེར་དུས་ཙམ་པ། བློ་དཀར་སེམས་དཀར་བྱས་བྱས་འགྲོ་ག་འགྲོ་གི་ཡོད་རེད་པ། ཡིན་ནའི་ད་དུང་དེ་མངོན་འགྱུར་བྱས་ཡོད་མེད་དེ་ག་རེ་ཟེར་ན། བརྡ་ལན་འཚོལ་བའི་རྣམ་ཤེས་སྟུག་པོ་ཅན། ག་རེ་ཟེར་དགོས་རེད་ཟེར་ན། ད་ཕུགས་བསམ་དེ་མངོན་འགྱུར་བྱས་ཡོད་མེད་དེ་ད་འཚོལ་སྙེག་བྱེད་དགོས་རེད་པ། ལམ་ཁ་གང་ནས་འཚོལ་སྙེག་བྱེད་དུས་ཙམ་པ་རྣམ་ཤེས་སྟུག་པོ་ཅན། རྣམ་ཤེས་དེ་ག་རེ་ཟེར་ན་སྤྱང་ཀིའི་རྒྱན་མ་རེད། སྟུག་པོ་ཟེར་དུས་ཙམ་པ་ཨུ་ཚུགས་ཚ་པོ། རྣམ་ཤེས་ཨུ་ཚུགས། ང་ཚོ་ད་ལྟ་མི་ཕུགས་བསམ་མངོན་འགྱུར་བྱེད་དུས་ཙམ་པ་འཚོ་བའི་ཐོག་ནས་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཁྱིམ་ཚང་དེ་ནས་དཀའ་ངལ་ཚང་མ་ལ་ཡོད་རེད་པ། ཡིན་ནའི་ལས་ཁོ་རང་ག་རེ་ཟེར་ན། ད་ལན་འཚོལ་བའི་རྣམ་ཤེས་རྟུལ་པོ། རྣམ་ཤེས་ཨུ་ཚུགས་དེ་འདྲས་བྱས། ག་རེ་ཟེར་ན་རྒྱང་ན་འཕུར་བ་ནི་ལང་ཚོར་འཁོར་བའི་གཤོག་ཟུང་ཡིན། ཐག་རིང་པོ་ནས་ག་རེ་ཟེར་ན། གཤོག་ཟུང་དེ་ཡིན་རྒྱུ་བྱས་ན་དགོས་ཀྱི་ཡོད་རེད། ཡིན་ནའི་ལས་ཁོ་ས་ཆ་ཐག་རིང་པོ་ཅིག་ཡོད་རེད། ཐག་རིང་པོ་བལྟས་ཚེ་རང་ཕན་ཐོགས་ཡོད་མ་རེད་པ། ཡིན་ནའི་ལས་གམ་ན་ལུས་པ་ནི་འཚོ་བར་ཟུག་པའི་རྡོ་སོལ་ཡིན། ཟུར་ལ་སོ་སོའི་འགྲམ་ལ་ཡོད་དེ་ག་རེ་ཟེར་ན། འཚོ་བ་ལ་གཟབ་གཟབ་ནན་ཏན་བྱེད་ཀྱོག་གི་རྡོ་སོལ་ཅིག་མེད་ན། ག་རེ་ཟེར་ན་སུ་འཕྲད་ནའི་ལས་གཟབ་གཟབ་ནན་ཏན་ཞེ་པོ་བྱེད་དགོས་མ་རེད་པས། ཡིན་རྒྱུ་བྱས་ཤིང་ཕུགས་བསམ་མངོན་འགྱུར་བྱས་ལ་ག་རེ་ཟེར་ན་རང་ལ་གཅིག་ནས་ཨུ་ཚུགས་དགོས་ཀྱི་ཡོད་རེད་ལ། གཉིས་ནས་བྱས་ཤིང་ལང་ཚོ་འཁོར་བའི་གཤོག་ཟུང་སོ་སོས་སོ་སོ་ཡིད་ཆེས་དང་དེ་འདྲ་ཤུགས་ཆེན་པོ་དེ་འདྲ་དགོས་ཀྱི་ཡོད་རེད་པ། ཡིན་ནའི་ལས་སོ་སོ་འཚོ་བ་དེའི་སྒང་ལ་བསྐྱལ་ཡོང་དུས་ཙམ་པ་ལྷག་བསྡད་རྒྱུ་དེ་ག་རེ་ཟེར་ན་རྡོ་སོལ་གཟབ་གཟབ་སིལ་སིལ་བྱེད་མཁན་གྱི་སོ་སོའི་རྣམ་ཤེས་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲས་ཀྱི་ཚིག་དེ་འདྲ་རེད་འདུག་ཨ། ད་དེ་རིང་ཁྱེད་རང་ཚོ་དེ་ངོ་སྤྲོད་ཞུ་ཡ་དེ་ཁྱེད་རང་ཚོ་སེམས་སྐྱོ་བཅུག་ཡ་དེ་འདྲས་མིན་ལ། གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོའི་མི་ཚེའི་ནང་ལ་དེ་འདྲས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ཡང་། འདི་གཅིག་རེད་བ། མི་འུ་སུག་པོ་ཟེར་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ཟུར་དུ་བ་མི་གཞན་པ་ལ་སྐད་ཆ་འདི་འདྲས་ཟེར་ད་སོ་སོའི་གནས་ཚུལ་འདི་འདྲས་བཤད་ག་འགྲོ་དུས་ཙམ་པ་མི་ཟེར་དེ་གདུང་སེམས་མཉམ་སྐྱེད་ཟེར་དེ་ཡོང་ཁག་པོ་ཞེ་པོ་རེད་བ། དེ་འདྲས་ཡིན་དུས་ཙམ་པ་ཡང་གཞས་ཅིག་ཉན་ནས་ལས་གཞས་ནང་ནས་ཚིག་དེ་འདྲས་གོ་ཡོང་དུས་ཙམ་པ་རང་གིས་ག་རེ་ཧ་གོ་གི་རེད་ཟེར་ན། འོ་ངའི་གནས་ཚུལ་དེ་མི་མང་པོ་ཅིག་ལ་གནས་ཚུལ་དེ་འདྲས་ཅིག་ཡོད་པ་འདྲ་ག་ང་གཅིག་པུ་མ་རེད་ཤག་ཟེར་ཡང་གི་གུ་ཡངས་ཅིག་ཡོང་གི་རེད་བ། དེ་འདྲས་ཡིན་དུས་ཙམ་པ་དེ་རིང་ཁྱེད་རང་ཚོ་གཞས་འདི་འོས་སྦྱོར་བྱས་ཡིན། ག་རེ་ཟེར་ན་ཚིག་ཡག་པོ་ཞེ་པོ་འདུག་ཁྱེད་རང་ཚོ་ཡང་དེ་འདྲས་ཀྱི་ཏོག་ཙམ་དཀའ་ངལ་འཕྲད་ན་འདི་ཙམ་པ་ཉན་ནས་ལས་ཡག་པོ་ར་ཅིག་འདུག་བསམ་གི་ལ། ཨ་ནི་དེ་རིང་གཞན་པ་གང་ཡང་མེད་ལོ། ཐུགས་རྗེ་ཆེ།